ཤ་རུས་དུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་རྣམས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རེས་ངེད་ཀྱིས་རྣམ་པ་ཚོ་ལ་ཡང་བསྐྱར་ཅིག་འཛམ་བུ་གླིང་གི་ནང་ལ་ཡ་རྒྱལ་སྤྱིའི་གི་འགྱུར་ལྡོག་དང་ཡ་ཨ་ནི་དམག་འཁྲུག་ད་ལྟའི་དེ་ལ་ཚབས་ཆེན་གྱི་གནད་འགག་དེ་འཛམ་བུ་གླིང་གི་ནང་ལ་ད་དོ་ཕོག་འགྲོ་ཡ་དེ་སྒང་ལ་རོབ་ཅིག་ཞུ་གི་ཡིན་རོ། རྗེས་ལ། དེ་གི་སྔོན་ལ་ང་རང་ཚོ་གི་ད་བོད་པའི་གི་ད་བསོད་བདེ་བསོད་ནམས་ལས་དབང་ཟེར་ན་མི་འདུག་དེའི་སྒང་ལ་ཅིག་རོབ་ཅིག་ཞུས་ན་བསམ་སོང་ར། ད་ལྟ་རྒྱ་ནག་འདི་ཨ་ནི་ཞི་ཅིན་ཕིང་གིས་སྔོན་མ་ཁོ་རང་གི་ཨ་ནི་གན་རྒྱ། ཁོ་རང་ཚོ་གི་དམར་ཤོག་གི་ཨ་ནི་མི་མང་ལ་ཡ་གན་རྒྱ་ག་རེ་བཞག་ཡོད་ལབ་ན། ངེད་ཀྱི་ཧོང་ཀོང་། ཏའེ་ཝན་འདི་ཚོ་ཚང་མ་ང་ཚོའི་གི་ཨ་ནི་ད་མངའ་འོག་ལ་བཅུག་གི་ཡིན། ངས་འདི་བྱེད་ཀྱི་ཡིན། དཔལ་འབྱོར་གྱི་ཐོག་ལ་ད་དཔེ་ཁོ་རང་ཞེ་པོ་ཅིག་བསྐྲུན་གྱི་ཡིན་ཅེས་བྱས་ཁོས་གི་གན་རྒྱ་དམ་བཅའ་འདི་བཞག་ཡོང་དུས་སྒང་ལ། ཁོས་གི་ད་ལམ་ལུགས་དང་མ་སོང་ན་ཧོང་ཀོང་འདི་ཏག་ཏག་བཟོས་ཐུབ་པ་རེད་ད་ལྟ། ཡིན་ན་ཧོང་ཀོང་གི་མི་མང་འདི་ཚོ་རྒྱ་ནག་འོག་ལ་བསྡད་འདོད་ཡོད་རེད་པས། རྒྱ་ནག་ལ་དགའ་བོ་ཡོད་རེད་པས་ཟེར་ན་ཡོད་མ་རེད། ད་ཁོ་ཚོའི་འོག་ལ་ཤོར་བསྡད་རྒྱུ་ཅིག་ཆགས་བསྡད་ཡོད་རེད་པ། འདི་གཅིག་རེད། ད་ཐའེ་ཝན་འདི་ཁོ་ཚོ་གི་ངུ་མ་ཤེས་བགད་མ་ཤེས་ཅིག་ཆགས་བསྡད་ཡོད་རེད་ད་ལྟའི་གནས་སྟངས་འདི་ལ། གང་ཡིན་ཟེར་ན་ཞི་ཅིན་ཕིང་གི་དཀའ་ངལ་འདི་ག་རེ་རེད། ཐའེ་ཝན་ད་ལྟ་ཟ་ཡ་ཡིན་ཟ་ཡ་ལ་གནད་འགག་ག་རེ་ཆགས་བསྡད་ལ་དཀའ་ངལ་འདི། ད་ཁོ་ངུ་མ་ཤེས་བགད་མ་ཤེས་འདི་གནད་འགག་འདི་རེད། ཨ་རི་གིས་ཐའེ་ཝན་ལ་ཨ་ནི་རྒྱབ་རྩ་བྱེད་དགོས་དེ་དགོས་པ་རྒྱུ་མཚན་མང་པོ་ཅིག་ཆགས་བསྡད་ཡོད་རེད། འཛམ་བུ་གླིང་གི་ནང་ལ་རྒྱལ་ཁབ་གཅིག་གིས་གཅིག་ལ་སུས་ཀྱིས་རོགས་པ་བྱེད་པ་ཡིན་ན་སྤྱི་བཏང་གི་བྱེད་ཡ་དེ་ད་ཨ་རི་གིས་བྱེད་ཡ་དེ་རྒྱུ་མཚན་འདི་ཨ་རི་འདི་དམངས་གཙོའི་གི་ད་རྒྱལ་ཁབ་ཀྱི་ང་རང་ཚོ་གི་ད་ཕ་མ་དུ་མ་སོང་ན་ཨ་ཕ་ཆགས་བསྡད་ཀྱི་ཡོད་རེད། ལས་འགན་ཅིག་གི་ཆགས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་རྒྱལ་སྤྱིའི་གི་འགྲོ་སྟངས་ཀྱི་ཐོག་ལ་ཁྲིམས་ཀྱི་ཐོག་ནས་རེད་བ། ད་ཁོང་ཚོ་གི་ཁེ་ཕན་མེད་པ་ཡིན་ན་བྱེད་ཀྱི་ཡོད་མ་རེད། དཔེར་ན་ཁེ་ཕན་ཡོད་མེད་དེ་ལྟ་བ་ཡིན་ན་ང་ཚོ་བོད་ཀྱི་ད་ལྟ་གནས་སྟངས་འདི་ད་ལྟ་བར་དུ་འཛམ་བུ་གླིང་སུས་ཀྱི་རོགས་པ་བྱེད་ཐུབ་ཀྱི་འདུག་རེད་བ། བྱེད་ཐུབ་ཀྱི་ཡོད་མ་རེད། འདི་གཅིག་ཆགས་བསྡད་ཡོད་རེད། ད་རྒྱ་ནག་གིས་ཐའེ་ཝན་ལ་ད་ལྟ་དམག་རྒྱག་ན་དཀའ་ངལ་ཞིག་ཆགས་བསྡད་ཡོད་རེད། ད་ལྟ་ཁོ་རང་ཚོ་གི་ཁ་ཚ་དགོས་གཏུགས་དཔལ་འབྱོར་གྱི་ཐོག་ལ་དཀའ་ངལ་གཅིག་ཞི་ཅིན་ཕིང་གི་འཛིན་སྐྱོང་གི་འོག་ལ་ཡ་ད་ལྟ་ཨ་ནི་དམག་ཆེན་དམག་མི་གི་དཔོན་པོ་ཆེ་ཡ་ཚང་མ་ནང་ཁུལ་ལ་ཡ་འགལ་ཟླ་ཡོད་རྒྱུ་ཁོ་རང་མཉམ་པོ་ལ་མ་འཆམ་པ་འདི་འདྲའི་ཅིག་ཆགས་བསྡད་ཡོད་རེད། ཉེ་ཆར་དཔོན་པོ་ཆེན་པོ་འདི་འདྲ་མང་པོ་ཅིག་ཨ་ནི་ལྐོག་ཟ་རུལ་སུངས་ཀྱི་ཕུད་ཡ་དང་དེ་ནི་ཁོ་རང་གི་དགའ་མ་དགའ་དགའ་མིན་དགའ་ཐོག་གི་ཐོག་ལ་ཡང་ཕུད་རྒྱུ་དང་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད། ཁ་ཤས་དཔོན་པོ་ཁ་ཤས་བཙོན་ཁང་ནང་བདག་བསྡད་རྒྱུ་གནས་སྟངས་ཆགས་ཡོད་རེད་ད། དམར་ཤོག་གི་དཔོན་པོ་མཐོ་པོ་དེ་འདྲ། ད་Prince Link Group ལབ་ཡ་འདི་ཁོ་རང་ཚོ་གི་འདི་གི་ནང་ལོགས་ལ་ཡ་མ་འཆམ་པ་ཅིག་ཆགས་བསྡད་ཡོད་རེད་ད། ཞི་ཅིན་ཕིང་མཉམ་པོ། དེ་འདྲའི་གི་གནས་སྟངས་ལྟ་ནས་ད་ཐའེ་ཝན་འདི་དབང་ཡོད་ཁ་ས་མངའ་འོག་མ་བསྡུས་པ་ཡིན་ན་ཁོ་ཚོ་གི་བཙན་བཟུང་མ་བྱས་པ་ཡིན་ན་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་པ་ཡིན་ན་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་ངུ་མ་ཤེས་བགད་མ་ཤེས་ལབ་ན་གནས་སྟངས་འདི་རེད། རྒྱ་ནག་འདི་མ་འོངས་པ་ལ་ད་ལྟ་ཡོང་རྒྱུ་བསྡད་པའི་ལོ་10་གི་ནང་ལ་འགྱུར་ལྡོག་འདི་ཏན་ཏན་འགྲོ་མ་འགྲོ་ཐེ་ཚོམ་མེད་པ་གི་ཨ་ནི་མཁས་དབང་མང་པོ་ཅིག་གིས་ད་ལྟ་ནས་ཡ་ད་སྔོན་རྩིས་བརྒྱབ་ཚར་རེད། ག་རེ་བརྒྱབ་རེད་ཟེར་ལབ་པ་ཡིན་ན། འཛམ་བུ་གླིང་གི་ནང་ལ་དམར་ཤོག་རྒྱ་ནག་ཟེར་ཡིན་འདི་འཛམ་བུ་གླིང་གི་ཅིག་བྱེད་ནི་རོ་ཁོང་ཚོ་ལ་འགུལ་སྐྱོད་ཐེབས་ཡ་དང་འགྱུར་བ་ཐེབས་ཡ་དང་སློབ་གསོ་རག་ཡ་འདི་ནམ་ཡང་ཡོད་མ་རེད། ད་ལྟ་བར་དུ་ཁོང་ཚོའི་གི་འཛམ་བུ་གླིང་ལ་ཡང་ betrayed ཨ་ནི་མགོ་སྐོར་བསླུ་བྲིད་ཀྱི་འོག་ལ་ཧམ་ཆེན་ཧམ་པའི་གི་འོག་ལ། ཚང་མ་ད་ཁོང་ཚོ་བཙན་བཟུང་བྱེད་ས་ལ་བྱེད། མ་བིན་བཤད་ས་ལ་བཤད། རྐུ་མ་རྒྱག་ས་ལ་རྒྱབ། Intellectual Property རྐུ་མ་རྒྱག་ས་ལ་རྒྱབ། གང་ལྟར་འཛམ་བུ་གླིང་གི་ནང་ལ་མ་དགའ་བ་བྱས་བྱས་འཛམ་བུ་གླིང་གི་ད་མིག་རྟགས་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། ད་ཁོ་རང་ཚོ་གི་ Prince Link གི་ད་ baby boomer ལབ་རོ། སྔོན་མའི་གི་མི་རྒན་པ་དེ་ཚོ་མི་རབས་རྒན་པ་དམར་ཤོག་ལྟ་བ་གཙང་མ་གཙང་རྐྱང་ཡོད་བསྡད་པ་འདི་གའི་མང་པོ་ཤི་ཚར་རེད། དཔོན་པོ་ཡིན་ན་ཁ་ཤས་ཤིག་མ་གཏོགས་ལྷག་ཡོད་མ་རེད་ད་ལྟ། འདི་ཆགས་བསྡད་ཡོད་རེད། དེ་ཚོ་འགྲོ་སོང་ན་མི་ཐོག་འདི་རོ་ད་ལྟ། གཞོན་སྐྱེས་ཀྱི་མི་ཐོག་འདི་ཡར་སླེབས་ཡོང་དུས་སྒང་ལ། ཚང་མའི་གི་ལྟ་བ་འདི་གུ་ཡངས་ང་། སློབ་སྦྱོང་ཡོད་རྒྱུ། ཕྱི་རྒྱལ་ཁབ་ནས་སློབ་སྦྱོང་བྱས་བཞག་རྒྱུ་ཅིག་ཡོད་པ་བྱས་དེ་ནང་ལ། ཨ་ནི་དམངས་གཙོའི་གི་ལམ་ལུགས་ལ་ཡ་དགའ་བསྡད་མཁན་ཤུགས་ཆེ་ཡ་དེང་དུས་ཀྱི་སློབ་སྦྱོང་ཡོད་རྒྱུ་དེ་ཚང་མ་འདི་ཆགས་བསྡད་ཡོད་རེད། གཞོན་སྐྱེས་ཚང་མ་འདི་ཆགས་བསྡད་ཡོད་རེད། ད་སྟབས་མ་ལེགས་པ་ཅིག་ལ་སྔོན་མ་ད་ལྟ་ཀོ་བིད་སྐབས་ལ་ཡ་ཨ་ནི་གྱེན་ལངས་ཆེན་པོ་ཅིག་ལངས་ཡས་ཀྱི་ང་ཚོ་གོ་སྐབས་ཆེན་པོ་ཅིག་རག་ཡོད་རེད་དེ། འདི་སྐབས་ལ་བར་ཆད་མང་པོ་ཅིག་ག་རེ་ཆགས་ཡོད་རེད་ལབ་ན། འདི་སྐབས་ལ་ཡ་ཨ་ནི་འཛམ་བུ་གླིང་ཚང་མ་སོ་སོ་སོ་གི་རྒྱལ་ཁབ་ཀྱི་ནང་ལ་དཀའ་ངལ་ཆགས་བསྡད་དུས་སྒང་ལ་ཁོང་ཚོ་ལ་འདི་བྱེད་ཐུབ་ཡོད་མ་རེད། གང་ལྟར་རྒྱ་ནག་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། འཛམ་བུ་གླིང་གི་ནང་ལ་སོ་སོ་སོའི་རྒྱལ་ཁབ་ལ་མགོ་འཁོར་བའི་སྐབས་ལ་ཁོང་ཚོ་གིས་ད་བྱེད་ཡ་ཇུས་ཚང་མ་བསྟན་ཡ་འདི་ཚང་མ་འདི་འདྲས་བྱེད་ཀྱི་ཡོད་རེད་ད། འགྲོ་སྟངས་འདི་འདྲ་རེད། རྒྱ་ནག་གི་དཔེ་མ་སྲིད་ཇུས་ངན་པ་རེད། བྱེད་དུས་སྒང་ལ་ད་འདི་འགྱུར་བ་ཐེབས་མ་ཐེབས་ཐེ་ཚོམ་ཡོད་མ་རེད། ད་ང་ཚོ་གི་བོད་པའི་གི་བསོད་བདེ་བསོད་ནམས་མེད་པ་གཅིག་ག་རེ་ལབ་ན། ང་ཚོ་ད་ལྟ་བར་དུ་ལ་སྐབས་དང་དུས་ལ་གོ་སྐབས་དེ་འདྲའི་རག་ཡོད་རེད། རྒྱ་ནག་མཉམ་པོ་ལ་འབྲེལ་བ་བྱེད་ཀྱི། ཡིན་ན་གོ་སྐབས་དེ་ང་རང་ཚོ་རང་གིས་མེད་པ་བཟོ་རྒྱུ་ཅིག་གནས་སྟངས་མང་པོ་ཅིག་ཆགས་བསྡད་ཡོད་རེད་ད། འདི་མཁྱེན་པ་བྱེད་དགོས་རེད། གཅིག་འདི་རེད། ད་ད་ལྟའི་སྐབས་ལ་ང་ཚོ་མེད་པ་བཟོ་ཡས་ཀྱི་རྨང་གཞི་ག་རེ་བསྟན་གྱི་འདུག་ལབ་ན། རང་བཙན་དང་དབུ་མའི་སྒང་ལ་ཨ་ནི་རྩོད་རྙོག་རྒྱག་ཡས་ཤིག་འདུག་ཨ་ནི་འདི་དངོས་གནས་ཁོ་རང་ཉེན་ཁ་ལྗིད་པོ་ཞེ་པོ་རེད། ང་རང་ཚོ་མེད་པ་བཟོ་ཡས་ཀྱི། ང་རང་ཚོ་དབྱེ་བ་དབྱེ་ཡས་དེ་གལ་ཆེན་པོ་ཞེ་པོ་རེད། དངོས་གནས་དབྱེ་བ་དབྱེ་སྟངས་ཤེས་པ་དགོས་རེད། མི་གཅིག་ཡོད་རེད། ད་འདི་གི་ནང་ལ་རོ་ག་འདྲས་ཡོད་རེད་ལབ་པ་ཡིན་ན། ཕྱོགས་གཅིག་འདི་དཔེ་ཤི་འཐམ་རོ་འཐམ་བྱས་ནས་ཨ་ནི་དམིགས་ཡུལ་འདི་ག་རེ་ལབ་པ་ཡིན་ན། ང་རང་ཚོ་བོད་པ་ནང་ཁུལ་གཏོར་ཡ་དང་གཏོར་བཤིག་བཏང་ཡ་དང་རྒྱ་ནག་རྒྱུག་ཁྱི་ཡིན་པ་ཅིག་འདི་ཚོའི་རྒྱུག་ནི་ནང་ལོགས་ལ་ཡ་སིང་སིང་ནང་ལ་དཀའ་ངལ་ཅིག་བཟོས་ཡོང་གི་ཡོད་རེད། ད་ལྟ་འདི་བར་དུ་ལ། ད་ཁ་ཤས་ཅིག་གིས་རང་བཙན་དང་དབུ་མ་བར་དུ་འགལ་ཟླ་བཟོས་བསྡད་མཁན་གཅིག་དེ་མགོ་མ་ཚོས་ནས་ཨ་ནི་སོ་སོ་ཕྱོགས་གཏོགས་ལ་ཡ་ཨ་ནི་རྩ་ཆེན་པོ་བརྩིས། གཞན་པ་ཚང་མ་དགྲ་ལས་སྡུག་པ་བརྩིས་ནས་འདི་ཚོ་ད་དེང་གི་ཡོན་ཏན་མེད་པའི་རྟགས་བྱས་ང་ཚོ་རྒྱལ་ཁབ་གཅིག་ལ་གནོད་ཀྱི་ཡོད་པ་དེ་མཁྱེན་གྱི་ཡོད་མ་རེད་རོ། ད་འདི་ལ་ཉེས་པ་ཆེ་ཡ་དང་ལས་རྒྱུ་འབྲས་སྡིག་པ་ཆེ་ཡ་ཡོད་མ་རེད། འདི་གཅིག་ཆགས་བསྡད་ཡོད་རེད། ད་ང་རང་ཚོ་གི་འཛམ་བུ་གླིང་གི་གནས་སྟངས་ད་ལྟ་ག་འདྲས་ཅིག་ཆགས་བསྡད་ཡོད་རེད། དམག་རྒྱག་ནས་རྒྱག་ནས་རྒྱབ་ནས་ད་ལྟ་བར་དུ་འཛམ་བུ་གླིང་གི་ནང་ལ་ད་ངེད་ཀྱི་ལུང་པ་མང་པོ་ཅིག་གི་རྒྱལ་རབས་དེ་འདྲ་བཤད་ཡོད་རེད། སྔོན་མ་ད་པད་ཁོ་རང་མི་ཌལ་ཨིསྟ་ནས་ཆེ་མ་ངས་ཆ་ཚང་ཅིག་ཐུག་ཡོད་རེད། ད་ཧོང་ཀོང་། ཐའེ་ཝན། ཡུ་ཀེ་རེན། ར་ཤི་ཡ་དེ་ཚོ་ཆ་ཚང་བཤད་ཚར་རེད། ད་ད་ལྟའི་གི་གནས་སྟངས་འདི་ལ་ཡ་འཛམ་བུ་གླིང་གི་ནང་ལ་དམག་ཆེན་གསུམ་པ་ལངས་ཀྱི་རེད་མ་རེད་ཟེར་ཏེ་མཁས་དབང་མང་པོ་ཅིག་གིས་བགྲོ་གླེང་འགྲོ་བསྡད་ཀྱི་ཡོད་རེད། ཁ་ཤས་ཟེར་ན་ལངས་སྲིད་པ་རེད། ཁ་ཤས་ཟེར་ན་ལངས་ཡས་ཀྱི་གཞི་ཡོད་པ་ཡིན་ན་ལངས་བཅུག་གི་མ་རེད་ཅེས་བྱས་རྒྱལ་ཁབ་མང་པོ་ཅིག་གིས་ད་ཚང་མ་མེ་ཅོར་ཆགས་ཚར་རེད་ད། འདི་བཤད་ཀྱི་ཡོད་རེད་ད། མེ་ཅོར་ལབ་པ་ཡིན་ན་མགོ་ཚོས་མཁན། སློབ་སྦྱོང་ཡོད་མཁན། ཨ་ནི་ཡག་སྡུག་དབྱེ་བ་དཔྱད་ཤེས་མཁན། འོ་འདི་འདྲས་ཆགས་བསྡད་ཡོད་རེད། མི་མང་ད་འཛམ་བུ་གླིང་གི་ནང་སྔོན་མ་འདྲ་བོ་མ་རེད། འདི་བཤད་ཀྱི་ཡོད་རེད། ད་ང་རང་ཚོ་ཡང་བསྐྱར་འཛམ་བུ་གླིང་གི་ཡ་རྒྱལ་སྤྱིའི་སྡིངས་ཆའི་ནང་ལ་དེང་སང་གི་རྒྱལ་ཁབ་རྒྱལ་ཁབ་ནང་ལོགས་དམག་འཁྲུག་འདི་གི་སྐོར་ལ་ཡ་རོབ་ཅིག་ཞུ་བ་ཡིན་ན་རྣམ་པ་ཚོ་བསམ་བློ་བཏང་ཡ་ཡང་བསྐྱར་གུ་ཡངས་རུ་ཆགས་ཀྱི་རེད་བསམ་ནས་རྗེས་ངེད་ཀྱི་ད་རིང་འདི་ལ་འདི་ཞུ་ཡ་ཡིན་རོ། ད་དང་པོ་འདི་ལ་ཨི་ཟི་རལ་དང་པེ་ལེ་སི་ཐན་གྱི་དམག་འདི་སྒང་ལ་རོབ་ཅིག་ཞུ་བ་ཡིན་ན། ཨི་ཟི་རལ་དང་པེ་ལེ་སི་ཐན་གྱི་དམག་འདི་སྒང་ལ་རྙོག་དྲ་ཟིང་དཔེ་མ་སྲིད་ཀྱི་མགོ་རྙོག་ཅིག་རེད། འདི་ཆབ་སྲིད་སྒང་ལ། ཨི་ཟི་རལ་ཟེར་དེ་ཇུ་ཨིཤ་གི་རྒྱལ་ཁབ་ཆུང་ཆུང་ཅིག་ཆགས་བསྡད་ཡོད་རེད། དེའི་གི་ནང་ལ་ལོ་སྟོང་ཕྲག་གི་སྔོན་ནས་ད་པེ་ལེ་སི་ཐན་དང་ཨི་ཟི་རལ་གྱི་ཝེསྟ་བེང་ཟེར་བྱས་རྙོག་དྲ་དེ་འགྲོ་བསྡད་ཀྱི་ཡོད་རེད། དེ་ལས་ཡ་ཨ་ནི་ཨ་རི་གི་ནོར་འཁྲུལ་ཆེན་པོ་ཞེ་པོ་ཆགས་འདི་བྱས། ཨ་ནི་ཡུ་ཀེ་རེན་ར་ཤི་ཡ་འདི་ཐོག་ལ་ཨ་རི་ཐེ་ཇུས་བྱེད་ཡ་འདི་མི་ཌལ་ཨིསྟ་ལ་ཐེ་ཇུས་བྱེད་ཡ་འདི་གཅིག་དུས་ཚོད་དཔེ་ནོར་ཚར་ད་འདི། འདི་གི་ད་ལྟ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་བ། འཛམ་བུ་གླིང་གི་ནང་རྙོག་དྲ་ཆགས་ཡོད། ད་ད་ལྟ་པེ་ལེ་སི་ཐན་དང་ཨི་ཟི་རལ་འདི་གཉིས་བར་དུ་ལ་ཡ། སྤྱི་བཏང་གི་འདི་རྙོག་དྲ་འདི་སྔོན་མ་འདི་ག་རེ་རེད་ལབ་ན། ད་ལྟ་ཇུ་རུ་སི་ལམ་ཟེར་ཡ་འདི་ལ་ཡ་ད་དོན་གཙོ་བོ་མར་ཕབ་པ་ཡིན་ན་ཆོས་ལུགས་བརྒྱུད་ནས་འཁྱེར་ཡོང་གི་ཡོད་རེད། ང་ཚོ་བོད་པ་ན་ཡོད་བ་ད་ལྟ་སྤྱི་འཐུས་མོ་གོ་ལ་ཡ་ད་ད་ལྟ་འདི་འདྲའི་བྱས་བྱས་ང་ཚོ་རྒྱལ་ཁབ་གཏོར་གི་ཡོད་རེད་ད། ཆོས་བརྒྱུད་ཆོས་ལུགས་འདི་ཚོ་ཇུས་གཏོགས་མ་བྱེད་ལབ་ཡ་དང་། དེ་ནི་ག་ལེ་ག་ལེ་ག་ལེ་ཕར་དབྱེ་བ་ཕྱེ་ཡ་ཞིག་འདུག་བ། ཆོལ་ཁ་ཆོས་ལུགས། དེ་ཚོ་ད་ཉེན་ཁ་ལྗིད་ཤོས་ཅིག་ཆགས་བསྡད་ཡོད་རེད། ཨི་ཟི་རལ་ད་ལྟ་ཧ་མ་སི་དང་འདི་ག་རེ་ཟ། ཨི་ཟི་རལ་པེ་ལི་སི་ཐན་རྙོག་དྲ་འདིར་ད་ལོ་སྟོང་ཕྲག་གི་ནང་ད་ལྟའི་དཀའ་ངལ་འདི་མཚམས་ཆད་ཐུབ་ཡོད་མ་རེད། ད་ཚབས་ཆེ་རུ་གང་འགྲོ་བསྡད་ཡོད་རེད། ཧ་མ་སི་གི་རྒྱབ་ལོགས་ལ་ཡ་ཧ་མ་སི་ཟེར་དེ་འཇིགས་སྐུལ་རིང་ལུགས་ཅིག་ཆགས་བསྡད་ཡོད་རེད། འཛམ་བུ་གླིང་གི་ནང་ལ་འཛམ་བུ་གླིང་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་གི་འཇིགས་སྐུལ་རིང་ལུགས་བརྩི་གི་ཡོད་རེད་མ་གཏོགས་ཅིག་གི་ཁོང་ཚོས་གི་ག་རེ་བྱེད་ཀྱི་ཡོད་རེད། སུ་སའིཌ་བོམ་བར་བཟོས་བྱས་མི་མང་ལ་ཡ་ཨ་ནི་བྷི་རེན་ཝ་ཤི་ཀླད་པ་བཀྲུས་ནས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། གཟུགས་པོ་ལ་ཡ་འབར་རྫས་གོན། སུ་སའིཌ་བོམ་བར་རེད་བ། ཨ་ནི་བོམ་བཏགས་ནས་འབར་རྫས་བཏགས་ནས་ཨ་ནི་མི་ཚོགས་མང་པོ་དེ་འདྲའི་དཀྱིལ་ལ་ཡ་བཏང་ནས་མོལ་དང་དེ་འདྲ་ལ་བཏང་ནས་ཨ་ནི་གཏོར་གི་ཡོད་རེད། མི་མང་ཚང་མ་བསད་ཀྱི་ཡོད་རེད། ད་ཇུ་ཝིཤ་དེ་འདྲ་མང་པོ་བསད་རེད་བ། ཨི་ཟི་རལ་ལ་དེ་ལོ་སྟོང་ཕྲག་གི་རྙོག་དྲ་རེད། ད་ཧ་མ་སི་གི་རྒྱབ་ལོགས་ལ་སུ་ཡོད་རེད་ལབ་ན། མུ་སི་ལིམ་གི་རྒྱབ་ལོགས་ལ་ད་ལྟ་ད་ལི་བི་ཡ་སི་རི་ཡ་དེ་ནི་མ་གི་ད་གནད་འགག་ཡོད་ཀྱོག་གི་དེ་ནང་ནས་ཨི་རན། ཨི་རན་ལ་ལག་པ་འཆང་ན་ད་དུག་རེད། དུག་ལ་ལག་པ་འཆང་ན་ག་ཅིག་རེད། ཤི་གི་རེད་བ། འཛམ་བུ་གླིང་གི་ནང་ལ་ཨི་རན་ཟེར་མཁན་འདི་ལ་ཡ་ད་ལུང་པ་འདི་ཨ་ནི་དུག་ནང་དུག་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། འདི་ལུང་པ་འདི་ནིའུ་ཀི་ལི་ཡར་པ་ཝར་གྱི་ལུང་པ་ཅིག་ཡིན་པ་གང་ཞིག་ལ་འཛམ་བུ་གླིང་གི་ནང་ལ་ཡ་ཨ་ནི་དུག་བཀྲམ་ཐུབ་མཁན་ཅིག་རེད། དེ་གམ་གྱི་ནུས་པ་ཡོད་རེད། ད་ལྟ་བར་དུ་མི་ཌལ་ཨིསི་ལ་ཀ་རའི་སིས་ལབ་ཡོད་རེད་བ། ད་ཚང་མའི་གི་རྒྱབ་ལ་ཡ་དཔལ་འབྱོར་གྱི་ནུས་པ་བསྐྲུན་མཁན་ཚང་མ་ཨི་ཟི་རལ་ན་ཁ་ས་གོང་ད་འདི་ཨི་རན། འོ་དེ་ཚོ་ཆགས་བསྡད་ཡོད་རེད་ད་ལྟ། ད་ཁོང་ཚོ་གི་ཤ་ཧི་ལབ་ཡོད་རེད་བ། དེ་མུ་སི་ལིམ་གྱི་ད་རིགས་གཅིག་ཆགས་བསྡད་ཡོད་རེད། ཁོང་ཚོ་གི་འཛམ་བུ་གླིང་ད་མི་ཌལ་ཨིསི་ཚང་མ་མུ་སི་ལིམ་རེད་ཤུགས་ཆེ། འོ་འདི་འདྲའི་གི་དཀའ་ངལ་གཅིག་རེད། ད་ཚུར་ཕྱོགས་གཅིག་ལ་ལྟ་བ་ཡིན་ན་ར་ཤི་ཡ་དང་ཡུ་ཀེ་རེན། ཡུ་ཀེ་རེན་འདི་ད་ལྟ་ར་ཤི་ཡའི་གི་ད་ཕྱེད་ཀ་ཅིག་ཧ་ལམ་ཅིག་ཟ་བསྡད་ཡོད་རེད། ད་ལྟ་དེ་འདྲའི་རྒྱུན་རིང་པོ་འགྲོ་བ་ཡིན་ན། ཡུ་ཀེ་རེན་འདི་ག་ལེ་ག་ལེ་ག་ལེ་བརླག་འགྲོ་གི་རེད། ད་ལྟའི་གི་གནས་སྟངས་འདི་ལ་ཡ་ཡུ་རོབ་གང་ཚང་ལ་ཡ་ད་གཉིད་མ་ཁུག་པ་བཟོས་བཞག་རེད། གང་ཡིན་ཟེར་ན་ཡུ་ཀེ་རེན་འདི་ཡུ་རོབ་ཀྱི་འདུག་ཅེས་མཐའ་ལ་ཡུ་རོབ་ཆགས་བསྡད་ཡོད་རེད་བ། ད་པོ་ལན་གྱི་བོར་ཌར་ནི་ཅེས་ཚང་མ་གཏོར་བཤིག་བཏང་ཚར་རེད་ད་ལྟ། ཡུ་རོ་པིན་ད་ནེ་ཊོ་དེ་ཚོ་སེམས་ཁྲལ་ག་རེ་ཡོད་རེད་ད། ད་ལྟ་གཉིད་ཁུག་གི་ཡོད་མ་རེད། ད་ཁོ་ཚོ་སྒང་འགྲོ་བསྡད་ཡོད་རེད། ཡུ་རོ་པིན་རྒྱལ་ཁབ་ཀྱི་སྒང་ལ་དམག་ཇ་དམག་དེ་ཚོ་འགྲོ་བསྡད་ཡོད་རེད་ད། ར་ཤི་ཡ་མཉམ་པོ་ཐུག་ཡས་དེ། ག་ཚད་ཀྱི་མཚམས་འཇོག་སྔོན་ལ་བཞག་ཐུབ་པ་ཡིན་ན་འདི་གམ་གྱི་ཡག་ཡོད་རེད་མཁས་དབང་གིས་བཤད་ཡོད་རེད། གང་ཡིན་ཟེར་ན་ད་ལྟ་ཟ་ཚར་རྒྱུ་དེ་ཕྱེད་ཀ་ཟ་ཡོད་རེད། ཟ་བཞག་བཞག་ན་འགྲུབ་རྫོགས་རེད་བ། ད་ད་འདོད་ཤི་ཡས་མང་པོ་བསྡད་ཡོད་རེད། ཡུ་ཀེ་རེན་མི་མང་མང་པོ་ཤི་གི་རེད། ར་ཤི་ཡན་མི་མང་ཤི་གི་ཡོད་རེད། ཡིན་ན་ར་ཤི་ཡན་གྱི་འཛེམ་ཟོན་བྱེད་ཀྱི་རེད་པས་ཟེར་ན་བྱེད་ཀྱི་མ་རེད། རྒྱ་ནག་དང་གཅིག་བྱས། ར་ཤི་ཡ་དང་གཉིས་བྱས། ཨ་ནི་བྱང་ཀོ་རི་ཡ་དང་གསུམ་བྱས། འདི་ཚོ་དམར་ཤོག་གི་རིགས་འདི་ཚོ་ག་རེ་ཆགས་བསྡད་ཡོད་རེད་ལབ་ན། ཁོང་ཚོ་གི་མི་ཤི་བ་ལ་འབུ་ཤི་བ་དང་གྲངས་ཀ་ཁྱད་པར་ཡོད་མ་རེད། ཁོང་ཚོ་ལ་བརྩི་གི་ཡོད་མ་རེད། གལ་ཆེན་པོ། དམངས་གཙོའི་རྒྱལ་ཁབ་ལ་མི་གཅིག་ཤི་བ་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། ད་འདི་རྒྱུ་མཚན་ག་རེ་བཤད་ཀྱི་ཡོད་ལབ་ན། རྒྱ་ནག་དམར་ཤོག་གི་རྒྱལ་ཁབ་དེ་སྟོབས་ཆེན་པོ་ཡིན་དང་མེད་གཉིས་ཀྱི་རོ། ཨ་ལས་ཉེ་ལ་འཛམ་བུ་གླིང་གི་དམག་ཆེན་དམག་འཁྲུག་འདི་འདྲའི་འགྲོ་ན་ཀྱེ་ཧོང་ཀོང་ག་འདྲའི་འགྲོ་སོང་། ན་ནིང་ལོ་མི་ག་ཚོད་འབུམ་མང་པོ་བསད་སོང་བ། ག་རེ་བརྩི་འབུ་གྲོག་མ་འདྲ་བོ་བརྩི་མ་སོང་། འཛམ་བུ་གླིང་འཇམ་ཐིང་ངེ་རེད་འདུག་བ། ང་ཚོ་བོད་པ་རང་བཙན་གོ་དམག་རྒྱག་གི་ཡིན་ལབ་པ་ཡིན་ན་གད་མོ་ཤོར་ཡ་རེད་འདུག་རེད་མི་འདུག་ད། མ་སྲིད་པ་དེ་འདྲ་རེད་བ་ད། འདི་ལ་ཕར་དང་པོ་མགོ་བརྒྱུད། དེ་ནས་རྐང་པ་ལག་པ་བརྒྱུད། དེ་ནས་ཡར་འདུག་བྱས་ནས་ཡར་དཔུང་ངོམ་ན་བྱེད་ཡ་ཡོད་རེད། འགྲོ་བ་མི་གི་ཐོབ་ཐང་གི་བརྒྱུད་ནས་རེད་བ། ད་ག་ནང་ད་ང་རང་ཚོ་གི་དམངས་གཙོའི་གི་ལམ་ལུགས་ལ་ཡ་འགྱུར་ཡས་ཀྱི་རྒྱ་ནག་འདི་ད་རེ་བ་ཆེན་པོ་ཅིག Transition period ལབ་ཡོད་རེད་བ། ད་གནད་འགག་ཅིག་དུས་ཚོད་ཅིག་ཆགས་བསྡད་ཡོད་རེད་ད་ལྟ་འདི་ལ། རྒྱ་ནག་འདི་འགྱུར་བ་སུས་བཏང་ཐུབ་ལབ་ན་རྒྱ་ནག་མི་གིས་མ་གཏོགས་འགྱུར་བ་མགོ་རྟིང་ལོག་ན་མ་གཏོགས་གཞན་པ་སུ་གཅིག་གིས་བཏང་ཐུབ་ཀྱི་ཡོད་མ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་United Nation གི་ནང་ལོགས་ལ་ཡ་ད་འགོ་བཅུ་ཐུབ་མཁན་དེ་རྒྱ་ནག་གི་འོག་ལ་ཆགས་བསྡད་ཡོད་རེད། རྡོག་རྡོག་བཤད་པ་ཡིན་ན་ག་ཚ་ག་ཚད་བསྐོར་ན་མ་བསྐོར་ན་རྨོ་བག་ལེབ་བཙོང་ས་སླེབས་ཡོད་རེད་ད། འདི་ཆགས་བསྡད་ཡོད་རེད། ད་གང་ལྟར་འདི་རིང་པོ་ཆགས་འགྲོ་ས་རེད་བ། མདོར་བསྡུས་ནས་བཤད་པ་ཡིན་ན། དམག་ཆེན་གསུམ་པ་ལངས་ཡས་ཀྱི་ཉེན་ཁ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ཡིན་ནའི་ལངས་བཅུག་གི་ཡོད་མ་རེད། མི་མང་དེ་ཚོ་ཤེས་ཡོན་དང་འདི་གི་བྱས་ནས། ད་ལྟའི་གི་གནས་སྟངས་ལྟ་བ་ཡིན་ན་ད་ལྟ་རྒྱབ་ལོགས་ལ་ཡ་ཧ་ཟ་བོ་ལ། ཨི་རན། འདི་ཚོ་མར་ལངས་ཡོང་དུས་སྒང་ལ་དམག་ཆེན་གསུམ་པ་གི་ད་ཨོ་ཕི་ཤལ་ལི་བཤད་ཀྱི་ཡོད་མ་རེད་མ་གཏོགས་དམག་ཆེན་གསུམ་པ་གི་འགོ་བཙུགས་ཡས་ཀྱི་ཧ་ལམ་མ་སོང་ན་ཊིབ་པོ་ཡིན་ཊི་སླེབས་ཚར་རེད། འདི་གནས་སྟངས་ཆགས་བསྡད་ཡོད་རེད། ད་ལྟ་འདི་ལ་ཡ་རྣམ་པ་ཚོ་མགོ་ཚོས་པ་ཡིན་ན། ད་ང་ཚོ་དཔེར་ན་དམག་ཆེན་གསུམ་པ་ལངས་པའི་དབང་དུ་བཏང་ཞུ་རོགས། ལངས་སོང་ན་ག་རེ་ཆགས་ཀྱི་རེད་ལབ་ན། འཛམ་བུ་གླིང་འདི་གི་ནང་མི་ཚང་མ་གནས་ཀྱི་ཡོད་མ་རེད། གནད་འགག་འདི་ཆགས་བསྡད་ཡོད་རེད། ད་ཡིན་ན་འདི་བྱེད་བཅུག་གི་མ་རེད་ཟེར་ལབ་ཀྱི་ཡོད་རེད་བ། ཡིན་ན་ལབ་ཐུབ་ཡ་ཡོད་མ་རེད། ད་འཛམ་བུ་གླིང་གི་ནང་ལ་མི་སྨྱོན་པ་མང་པོ་ཡོད་རེད། དཔོན་པོ་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད། འོ་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་གང་ལྟར་རྡོག་རྡོག་བཤད་པ་ཡིན་ན་དམག་ཆེན་གསུམ་པ་འདི་ད་ལྟ་ལངས་ཐུབ་རེད་པས་ཟེར་ན། མི་མང་གི་འཛམ་བུ་གླིང་གི་རྒྱལ་སྤྱིའི་གི་སྡིངས་ཆའི་ནང་ལ་ལངས་བཅུག་གི་མ་རེད། ད་འདི་བཤད་ཀྱི་ཡོད་རེད་བ། ཡིན་ན་ད་ཟིང་འཁྲུག་མང་པོ་ཅིག་ད་དུང་ལངས་ཀྱི་རེད། ད་རྒྱལ་ཁབ་མང་པོ་ཅིག་ཕན་ཚུན་ལ་ཡོང་གི་ཡོད་རེད་ཟེར་ལབ་ཡོད་རེད། ད་ལྟ་འདི་གི་བརྒྱུད་ནས་འདི་གནད་འགག་ཅིག་རྣམ་པ་ཚོ་མཁྱེན་པ་བྱེད་དགོས་རེད། ད་ཁ་སང་ཉེ་ཆར་ནེ་ཊོ་གི་ད་ལྟ་འདི་སྐད་རྒྱག་གི་འདུག་ཨ། ད་US་གི་ད་ལྟ་ལིས། ཡུཀ་རེན་མཉམ་པོ་ལ་ཡ་ཝར་ལིས་འདི་སྒང་ལ་ཡ་ཨོག་ཊོ་བར་ནས་སྤྱི་ཟླ་10་པ་ནས་ཡ་དེ་ནི་ཁོང་ཚོ་གི་གན་རྒྱ་དེ་རྫོགས་འགྲོ་གི་འདུག་ཨ། དེ་ནི་ཁོང་ཚོ་རོགས་རམ་འདི་ཡོད་མ་རེད་བ། ད་ལྟ་ནས་ནེ་ཊོ་གི་ལབ་གི་འདུག་ཨ། ད་US་ད་བར་དུ་ལ་ཡ་ད་ལྟ་གན་རྒྱ་འདི་སྤྱི་ཟླ་10་པ་བར་དུ་མ་གཏོགས་ཡོད་མ་རེད། ད་ཁྱེད་རང་ཚོ་ད་ད་ལྟ་བར་དུ་འཛམ་བུ་གླིང་གི་ནང་ལ་ཚང་མས་ཀྱི་ཡུཀ་རེན་ལ་ཡ་རོགས་པ་བྱས་ནས་པེ་ཤག་ཡོད་ན་མེད་ན་ཚང་མ་ཕ་གི་ལ་བཏང་བྱས། འཛམ་བུ་གླིང་ཚང་མ་མར་དཔལ་འབྱོར་གྱི་ཉམས་རྒུད་ཆེ་བའི་སྐབས་ལ་ཆག་སྐྱོ་སྒང་ལ་ད་དུང་པགས་པ་བཤུས་ནས་ཡུཀ་རེན་ལ་སྤྲད་ཡ་དེ་ད་རྫོགས་འགྲོ་གི་ཡོད་རེད། མང་པོ་ཅིག་སྐད་ཤོར་གི་ཡོད་རེད་གཅིག། གཉིས་པ་དེ་ཡུ་རོ་པན་གྱི་དགོང་དག་ལ་སླེབས་ཚར། ད་ར་ཤི་ཡ་དེ་ཚོ་ཉེན་ཁ་ལྗིད་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་གཅིག་ཆགས་བསྡད་ཡོད་རེད། ད་ར་ཤི་ཡ་གི་གཞུག་གུ་ལིས་དེ་ཡང་བསྐྱར་ཨེག་སི་ཊེན་ལབ་ཀྱི་རེད་བ། ཡང་བསྐྱར་ཡར་མར་ཁོང་ཚོ་གི་ཡར་མནར་ཐུབ་རེད་མ་རེད། འདི་གནས་སྟངས་ཅིག་ཆགས་བསྡད་རེད། ཡུཀ་རེན་རོགས་པ་བྱས་ཏེ། ད་མི་མང་བར་དུ་ལ་ཡ་བསམ་ཚུལ་ག་རེ་ཡོད་རེད། རྒྱལ་སྤྱིའི་སྡིངས་ཆ་གི་ནང་ལ་ཡ་ཡུཀ་རེན་གྱི་ནང་ལོགས་བྱས་ཏེ་ད་ལྟ་དམག་རྒྱབ་བསྡད་དེ། མི་ཁ་ཤས་ཅིག་དཔོན་པོ་ཁ་ཤས་ཅིག་ད་མལ་ཊི་མི་ལི་ནེར་ཆགས་བསྡད་ཡོད་རེད། པེ་ཤག་ཁོ་རང་ལེན་རྐྱང་བྱས། འཛམ་བུ་གླིང་ཨིན་ཊར་ནེ་ཤ་ནལ་ཨེ་ཌི་ལེན་རྐྱང་བྱས། རོགས་རམ་ལེན་རྐྱང་བྱས། པེ་ཤག་ཁོ་ཚོ་གི་དེ་བྱེད་རྐྱང་བྱས། མི་མང་དཀྱུས་མ་མྱང་རྐྱང་ཕ་གི་ཤི་བསྡད་ཀྱི་ཡོད་རེད། རྟག་པར་ཤི་བསད་ཀྱི་ཡོད་རེད། ད་སྟོང་ཕྲག་མང་པོ། དམག་དེ་ད་འདོད་བཞག་ནས། རོ། ད་མི་རིགས་ཀྱི་སྲུང་སྐྱོབ་ལབ་ཀྱི་ཡོད་རེད་དེ། ཡིན་ནའི་ད་ད་ལྟའི་ཕྱེད་ཀ་ཟ་ཚར་བ་དེ་ཟ་བ་བྱས། འདི་སྒང་ལ་གནས་སྟངས་སྒང་ལ་བཞག་པ་ཡིན་ན། དེ་ནས་ཁོ་ག་ལེ་ག་ལེ་ཡང་ཁོ་སོ་སོ་མི་རིགས་ཡིན་དུས་སྒང་ལ་ག་ལེ་ག་ལེ་ཁོ་འདི་བྱས་ཡོད་རེད་བ། དེ་གི་ད་ཡག་ག་ཆགས་ཡ་ཡོད་མ་རེད། སྡུག་ག་མ་གཏོགས་ད་འདོད་མང་ང་ཟ་ཡ་མ་གཏོགས་ཅིག་གི་ར་ཤི་ཡ་གི་རྒྱབ་བསྟན་གྱི་རེད་པས་ཟེར་ན་བསྟན་ཡ་ཡོད་མ་རེད། གང་ཡིན་ཟེར་ན་ཁོང་ཚོ་ལ་དང་པོ་ནས་འཆར་གཞི་འཆར་སྣང་དེ་ཡོད་རེད། ད་ལྟ་འདིའི་གི་མིག་དཔེ་དེ་ག་རེ་ཆགས་ཡོད་རེད་ལབ་ན། རྒྱ་ནག་ལ་ཅིག་མིག་དཔེ་ཆགས་ཡོད་རེད། ད་ལྟ་མ་འོངས་པ་ལ་དམག་རྒྱག་པ་ཡིན་ན་ཐའེ་ཝན་མཉམ་པོ་ག་འདྲ་བྱེད་གས། འོ་འདི་སྒང་ལ་ཁོང་ཚོ་གིས་སྦྱང་བཞིན་པ་རེད། ད་ལྟ་བྱེད་དུས་སྒང་ལ་ང་རང་ཚོ་གི་ད་གནས་སྟངས་འདི་འདྲས་ཅིག་རེད། ད་རྡོག་རྡོག་མཐའ་མ་འདི་རིང་པོ་མ་འགོར་བའི་ཐོག་ནས་རྣམ་པ་ཚོར་ག་རེ་ཞུ་ཡ་ཡོད་ལབ་ན། ང་ཚོའི་མི་རིགས་བོད་པ་ཁ་འཐོར་རྒྱུ་སྤ་ར་གང་འདི་དབུ་མ་དང་རང་བཙན་བར་དུ་ལ་འཐབ་རྩོད་འདི་སྒང་ལ་རྙོག་དྲ་དེ་མ་ཆེ་ན་ཡག་གི་རེད། འཛམ་བུ་གླིང་རྒྱལ་སྤྱིའི་གི་སྡིངས་ཆ་ནང་ལ་ང་ཚོ་དགོས་རེད། གནས་སྟངས་དེ་ཚོ་ཤེས་དགོས་ཀྱི་ཡོད་རེད། རེད་བ། དེ་མ་ཤེས་པ་ཡིན་ན་འཛམ་བུ་གླིང་གི་ནང་ལ་ཧ་གོ་གི་ཡོད་མ་རེད། ཧ་མ་གོ་ན་ད་ག་རེ་བྱེད་གི། རེད་བ། འདི་གཅིག་ཆགས་བསྡད་ཡོད་རེད། འདི་གི་ཐོག་ལ་རྩོད་རྒྱབ་དགོས་པའི་གང་ཡང་ཡོད་མ་རེད། སེམས་ཁྲལ་གང་ཡང་ཡོད་མ་རེད། འཛམ་བུ་གླིང་གི་ནང་རྒྱལ་རབས་ཟེར་འདི་རྒྱལ་རབས་འདི་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་རྒྱལ་རབས་བསུབ་ཡས་དང་བརླག་ཡས་དེ་འདྲ་ཡོད་མ་རེད། འདི་རྒྱལ་རབས་འདི་རྒྱལ་རབས་ཀ་བཞག་ཨ་ནི་བདེན་པ་ལབ་ཡས་འདི་ལ་མཐའ་ཡོད་པ་ཡིན་ན་མཐའ་གསལ་ཡས་ཡོད་རེད་བ། འདི་གནས་སྟངས་རེད། ད་ལྟ་ཁ་ས་གོ་ཐུག་འདི་ལ་ཡ་ང་ཚོའི་གི་མི་རིགས་མེད་པ་རྩ་མེད་བཟོ་གི་ཡོད་རེད། ད་འཆར་གཞི་ དང་པོ་དང་གཉིས་པ་འགོ་བཙུགས་ཚར་རེད། ངས་ཁ་སང་ཞུས་ཚར་སོང་། དེ་གི་ཐོག་ལ་འགྲེལ་བཤད་གསལ་བོ་དེ་སྔོན་ལ་ཡོད་བ། ངས་ཀྱི་བརྙན་ཐུང་འདི་ནང་ལ་འདི་ན་གཟིགས་དང་རོ། འདི་ཆགས་བསྡད་རེད། ད་ང་ཚོའི་ངོས་ནས་སྤ་ར་སྒང་དེ། ཆོལ་ཁ་ཆོས་ལུགས་སྒང་ལ་བཟོ་གི་འདུག་ཆོས་བརྒྱུད་སྤྱི་འཐུས་སྒང་ལ་ཅིག་བཟོ་གི་འདུག་ད་ང་རང་ཚོས་བསམ་བློ་བཏང་དང་རོ། ད་ལྟའི་གི་གནས་སྟངས་འདི་ལ་ཡ། མང་གཙོ་ཀ་བ་གསུམ་ཡོད་མ་རེད་ད། བཀའ་ཤག་གི་བཀའ་བློན་འདི་འདྲས་ཡོད་མ་རེད་ད། ང་ཚོ་གཞུང་འདི་སྒོ་རྒྱག་ཡ་རེད་པས་ད། དམིགས་ཡུལ་ག་རེ་རེད། དེ་འདྲའི་གནད་འགག་ཆགས་ཚོད་རེད། མི་མང་མཁྱེན་དགོས་གལ་ཆེན་པོ་ཞེ་པོ་རེད་ད། ད་གཅིག་སྒྲིལ་ག་བྱེད་ཡ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། ང་ཚོ་གཞུང་འདི་ག་རེ་བྱེད་དགོས་རེད་ད། ད་ལྟ་དེ་ལ། དེ་མཁྱེན་དགོས་རེད་ད། ག་རེ་བྱེད་རྩིས་ཡོད་རེད་ད། ད་མཁྱེན་དགོས་ཡ་རོ། ད་ད་ལྟ་བར་དུ་གི་ཡ་ཅིག་ཞིབ་འཇུག་བྱེད་ད། ད་ད་འདོད་ཧ་མ་གོ་ན་ད་དཔེ་ར་ལུག་ལ་སྡུག་ག་རེད་ད། དེ་ནི་ར་ལུག་ཡིན་ན་ཉི་མ་རྟག་པར་ཞིག་ཁོ་སྒོ་རྒྱུ་ས་དང་བསྡད་ས་དང་ཉལ་ས་དེ་ཧ་གོ་གི་ཡོད་རེད་ད། ད་ང་ཚོ་འདི་ཧ་གོ་གི་ཡོད་མ་རེད། དེ་ནི་ད་འདི་ཞིབ་འཇུག་མ་བྱས་པ་ཡིན་ན་ཁྱེད་རང་ཚོ་འདི་ཞིབ་འཇུག་ཡག་པོ་བྱེད་མ། རྒྱབ་ཤིག་རྒྱག་ནས་བལྟས། འོ་དེ་ཅིག་ཞུ་ཡ་ཡིན་ན་པ། ད་རིང་པོ་ཅིག་ཞུ་ཆགས་སོང་ཅིང་ཡང་རྗེས་མ་ལེ་ཚན་བྱས་ཡོང་། ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།